ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་ད་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ། ཁྱེད་རང་འདི་ཚོའི་རྩམ་པ་དང་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་རྒྱ་གར་གྱི་མི་གསུམ་ཙམ་ཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་6་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་རྒྱ་གར་གྱི་མི་གསུམ་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་རྒྱ་གར་མི་བསད་རྒྱུ་དེ་ག་འདྲ་འདྲ་ཞིག་ཡིན་ནམ་བསམ་བསམ་གི་ཏན་ཏན་དོགས་གཞི་ཅིག་ཡོང་དུས། དེ་གི་ཐོག་ལ་རྒྱུས་ལོན་བྱས་པ་ཡིན་ན། ད་རེས་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ད་གཙོ་བོ་དེ་ཨི་རན་དང་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་གི་ད་ཕི་ནང་ལས་ཨོ་མན་མཚོ་ཁུག་ད་དེ་ནང་ལ་ཨ་མི་རི་ཀ་གི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཀག་སྡོམ་ཆེན་པོ་ཞེ་པོ་ཅིག་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདི་ལ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་གི་གྲུ་གཟིངས་ཅིག་ལ་དྲག་རྒོལ་བྱས་ནས། དེ་ནས་དེའི་ནང་ལོགས་ནས་ཨ་ནི་རྒྱ་གར་གི་མི་གསུམ་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གནས་ཚུལ་དེ་བྱུང་རྒྱུ་ཡིན་ན་ཨ་ནི་ཉི་མ་གཉིས་ཙམ་གོང་ལ་ཟེར་གི་རེད་བ། ཕྱི་ཟླ་6་པའི་གི་ཚེས་པ་9་ཙམ་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་དེའི་གི་གནས་ཚུལ་ཞིབ་ཕྲ་དེ་དེ་རིང་བར་དུ་ཐོན་མེད་པ། རྒྱུ་མཚན་ཅི་རེད་ཟེར་ན། ཉིན་དེ་ག་རང་ལ་དྲག་རྒོལ་བྱས་པའི་སྐབས་སུ་ལ་ཨ་ནི་གི་མི་བསད་ཡོད་པ་དང་ག་རེ་ཡིན་མིན་ཧ་མ་གོ་བ་བྱས། ད་མི་གསུམ་བོར་བརླག་སོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་གྲུ་གཟིངས་འདི་ལ་དྲག་རྒོལ་བྱས་ནས། གྲུ་གཟིངས་འདི་གི་གཙོ་བོ་ད་ཁོ་རང་ཚོ་འགུལ་སྐྱོད་གཏོང་ས་གི་ད་འཕྲུལ་ཆས་ཨ་མ་ཡོད་ས་འདྲ་ཡོད་རེད་བ། དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་ཤག་དེ་དྲག་རྒོལ་དེ་བྱེད་ཡག་གི་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་ད་རེས་ཨ་མི་རི་ཀ་གི་ཁོ་རང་ཚོ་གི་འབར་མདེལ་Hellfire Missile ལབ་ནས་དེ་འདྲ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲའི་གི་གལ་ཆེ་བའི་གི་འཕྲུལ་ཆས་གི་མ་ལག་འདྲ་ཡོད་ས་དེ་ལ་དྲག་རྒོལ་བྱས་ནས། ད་དེའི་གཏོར་རྒོལ་གཏོང་ནས། དེ་ནས་གྲུ་གཟིངས་ཆེན་པོ་དེ་རིམ་གྱིས་ག་ལེ་རྒྱ་མཚོ་ནང་ལོགས་མར་ལྡིང་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ཤག་དེ་འདྲ་སྐབས་སུ་ལ་ད་རྒྱ་གར་དང་དེ་ནས་ཕ་ནི་གི་ད་གཙོ་བོ་དེ་ཨོ་མན་རྒྱལ་ཁབ་ཟེར་ཡ་འདི་གི་རོགས་སྐྱོར་འོག་ནས་ད་གྲུ་གཟིངས་ནང་ལོགས་ཡོད་བསྡད་པའི་གི་མི་དེ་ཚོ་ད་སྲོག་སྐྱོབ་ག་ཕར་སོང་ནས། དེ་ནས་ད་ཁྱོན་བསྡོམས་ཀྱི་གྲུ་གཟིངས་འདི་ནང་ལོགས་ལ་མི་རྒྱ་གར་གི་ལས་མི་23་ཙམ་ཡོད་པ་བཤད་ཀྱི་འདུག་དེ་ཡིན་དུས་ཙང་མ་23་ནང་ལོགས་ནས་ད་མི་20་ཙམ་ཅིག་ཨ་ནི་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ཤག་དེ་སྐབས་དེ་དུས་ད་མི་གསུམ་མ་རྙེད་པ་ཅིག་བོར་བརླག་སོང་བ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནས། ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་གསར་ཤོས་དེ་འདྲ་ཡིན་ན། ད་དེ་རིང་ཐོན་བསྡད་པའི་གི་མི་གསུམ་དེ་ཨ་ནི་བོར་བརླག་སོང་བ་མ་ཡིན་པ་ཨ་ནི་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ར་སྤྲོད་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་གྲུ་གཟིངས་འདི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག MT Stabilo ལབ་ནས་འདི་འདྲ་ཅིག་ལབ་འདུག་འདིའི་ནང་ལོགས་ཀྱི་ལས་མི་དེ་ཚོ་ཡིན་ན་ད་རྒྱ་གར་གྱི་མི་23་ཙམ་ཡོད་པ་བྱས། དེ་ནང་ལོགས་ནས་རྒྱ་གར་གྱི་མི་ཡིན་པའི་གི་གྲུ་གཟིངས་གཏོང་མཁན་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་དེ་གྲུ་གཟིངས་འདི་རྒྱལ་ཁབ་སུ་གི་འོག་ལ་ཨ་ནི་མིང་ཐོ་བཀོད་ཡོད་པ་དེ་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ། ད་ནུབ་ཞི་བདེ་རྒྱ་མཚོ་གི་མཚོ་ངོས་ལ་ཡོད་པའི་གི་གླིང་ཕྲན་ཧ་ཅང་ཆུང་ཆུང་གི་རྒྱལ་ཁབ་ཅིག་ཡོད་པ་བཤད་ཀྱི་འདུག་དེ་ལ་ཡོངས་གྲགས་ཐོག་ནས་པེ་ལོ་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་རྒྱལ་ཁབ་དེ་གི་མིང་ལ་པེ་ལོ། དེ་ཡིན་ཙམ་པ་རྒྱལ་ཁབ་འདི་གི་དར་ཆ་བཙུགས་པའི་གི་གྲུ་གཟིངས་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ལབ་དུས་ཙམ་པ་ད་གྲུ་གཟིངས་སྒང་ལ་དར་ཆ་སུ་བཙུགས་པ་ཡིན་ན་འདིས་ཅི་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ། གྲུ་གཟིངས་འདི་གི་བདག་པོ། ཡང་ན་གྲུ་གཟིངས་འདི་རྒྱལ་ཁབ་འདི་གི་འོག་ལ་ཐོ་འགོད་བྱས་པ། རྒྱལ་ཁབ་དེ་གི་སྟངས་འཛིན་འོག་ནས་འགྲོ་གི་ཡོད་པ་མཚོན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་དེའི་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཨ་ནི་ཅི་ཟེར་གི་རེད། རྒྱ་གར་གི་མི་དེ་འདྲ་མང་པོ་ཅིག་ཡོད་པ་ཟེར་ཡོང་དུས་ཙམ་པ། ད་དེ་ཅི་ཟེར་གི་རེད། རྒྱ་གར་དང་ཨ་ནི་ད་ལྟ་གི་རྒྱལ་ཁབ་དེ་གཉིས་ཐད་ཀར་ཚོང་དང་འབྲེལ་བའི་གི་འབྲེལ་བ་གི་ཐོག་ནས་རེད་བསྡད་པ། གཙོ་བོ་དེ་ད་རེས་གི་གྲུ་གཟིངས་དེ་ན་ཚོང་འབྲེལ་རང་གི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད་པ། Merchant Ship ལབ་ནས་ད་གང་ལྟར་ཅི་ཟེར་གི་རེད་གོ་ཅིག་ཡང་མིན་ན་Merchant Tanker ལབ་ནས་ཚོང་དང་འབྲེལ་བའི་གི་གྲུ་གཟིངས་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་བྱུང་ས་འདྲ་དེ་ཡིན་ན་ཨོ་མན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་པ། ནུབ་ཨེ་ཤི་ཡ་མངའ་ཁུལ་དེའི་གི་མཚོ་ངོགས་ལ་བྱུང་ཡོད་པའི་གི་དྲག་རྒོལ་འདི་གི་དོན་རྐྱེན་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་གནས་ཚུལ་འགའ་རེ་ནང་ལོགས་ལ་ཡིན་ན་ཡང་གྲུ་གཟིངས་ནང་ལོགས་མི་རྒྱ་གར་གི་མི་24་ཙམ་ཡོད་པ་བཤད་འདུག་དེ་ནས་21་ཙམ་སྐྱོབ་ཐུབ་ནས་21་སྐྱོབ་ཐུབ་དུས་ད་མི་གསུམ་བསད་པ་ཟེར་གི་རེད་པ། མི་གསུམ་ཙམ་བསད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ན་སྤྱི་ཡོངས་ནས་ལྟ་བ་ཡིན་ན་དེ་ནས་མི་23་ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ད་ལྟ་དེ་དང་འབྲེལ་བའི་གི་དེ་ཨ་མི་རི་ཀ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ། ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་ཉེན་བརྡ་གཏོང་བ་ཡིན་ན་ ཀྱང་དེ་ལ་མ་ཉན་པ། དེ་ནས་ཁོ་རང་ཚོ་གི་ཕ་ནས་གི་མཚོ་ཐོག་ལ་ད་དམ་དྲག་ཆེན་པོ་གི་དེ་འདྲ་གི་བྱས་བསྡད་དུས། ཨ་ནི་དེ་ཚོ་ལ་བརྩི་བཀུར་མེད་པའི་གི་ཐོག་ནས་ཤབ་ཤུབ་བྱེད་རྒྱུ་གི་ཐབས་ཤེས་བཏང་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དྲག་རྒོལ་བྱས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་འགྲིག་པའི་གི་རྣམ་པ་སྟོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ནའི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གི་མཚོ་ཐོག་དང་འབྲེལ་བའི་གི་ད་སྒྲིག་འཛུགས་དེ་ལ་ལྟ་སྲུང་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་འདི་རེད་དེ་མི་འདུག IMO ལོ་ནི་International Maritime Organization ལོ་ནི་འདིའི་གི་ངོས་ནས་ཡིན་ན་ད་རེས་ཨ་མི་རི་ཀ་གི་དེ་འདྲ་གི་ཚོང་འབྲེལ་གྲུ་གཟིངས་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ། ཨ་ནི་ཆི་ཟེར་གི་རེད་ཅིང་མཐའ་གཅིག་ཏུ་དགག་པ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལ་ནི་རྒྱ་གར་གི་མི་ད་རྨས་སྐྱོན་གཏོང་བ་ཙམ་མ་རེད། རྒྱ་གར་གི་མི་བསད་ཡོང་དུས་ཙམ་པ་ད་དཔེ་མི་སྲིད་གི་ཉེས་པ་ཚབས་ཆེན་རེད་ཡོང་གི་ཡོད་རེད་བ། མི་བསད་ཡོང་དུས་ཙམ་པ། དེ་ཡིན་ཙམ་པ་ཨ་ནི་རྒྱ་གར་སྲིད་གཞུང་གི་ཡིན་ན་ད་ལྟ་རྒྱ་གར་གི་རྒྱལ་ས་ལྡི་ལི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ཆེས་མཐོའི་གི་སྐུ་ཚབ་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཡར་སྐད་བཏང་ནས་ཨ་ནི་ད་རེས་ཀྱི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་ཁོ་རང་ཚོ་དགག་པ་རྒྱག་ཡོད་པ་མ་ཟད་པའི་གི་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རུང་ཆི་ཟེར་གི་རེད་ཅིག་ཁོ་གཉིས་བར་ལ་གླེང་གི་འདྲ་ཟེར་ན་ད་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་མདོར་བསྡུས་པ་ཡིན་ན་རྒྱ་གར་སྲིད་གཞུང་གི་ཡིན་ན་ད་རེས་ཨ་མི་རི་ཀ་གི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་ཨ་ནི་ཅིག་དགག་པ་དང་ངོ་རྒོལ་བྱས་པ་མ་ཟད། གནད་དོན་དེ་དང་འབྲེལ་བའི་ལོ་མ་འོངས་པར་ད་ག་རེ་བྱེད་རྒྱུ་མིན། ད་ལྟའི་གི་གནད་དོན་ག་རེ་བྱེད་རྒྱུ་ཡིན་མིན་ཟེར་རྒྱུ་འདི་དང་འབྲེལ་བའི་གྲོས་མོལ་བྱེད་རྒྱུ་ཆེད་དུ་ཨ་ནི་ཅིག་ཨ་མི་རི་ཀ་གི་ཆེས་མཐོའི་གི་སྐུ་ཚབ་དེ་ཚོ་རྒྱ་གར་ནང་ལོགས་ནས་ཡར་སྐད་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤོག་གནས་ཚུལ་ཟེར་ན་ང་ཚོ་ཉག་ཏག་ཏག་ཡར་ལོང་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོད་སོང་དོ། དེ་འདྲ་ཡིན། ཐུགས་རྗེ་ཆེ།